ཨབ་གྷ་ནི་སི་ཐན་ནང་དྲག་སྤྱོད་ཉུང་འཕྲི་བྱ་རྒྱུའི་ཁས་ལེན་བྱས་ཡོད་པར་མ་ལྟོས་པར། དྲག་སྤྱོད་ཇེ་མང་དུ་འགྲོ་བཞིན་ཡོད་འདུག། And while the Taliban have been scrupulous about not ཏཱ་ལི་བན་གྱིས་ཨ་རི་དང་མཐུན་ཕྱོགས་དམག་དཔུང་གི་ཐོག་དྲག་སྤྱོད་ལག་བསྟར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་པར་མ་ལྟོས་པར། ཨབ་གྷན་གཞུང་གི་ཐོག་དྲག་ཤུགས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་རེད། རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨབ་གྷན་གྱི་གཞུང་ཚབ་ཆེན་མོས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། It's very unfortunate that the Taliban are སྟབས་མི་ལེགས་པ་ཞིག་ལ། ཏཱ་ལི་བན་གྱིས་དྲག་ཤུགས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དེས། རྒྱལ་ནང་དུ་ཞི་བདེ་བསྐྲུན་རྒྱུར་དཀའ་ཚེགས་ཆེ་རུ་འགྲོ་བ་སྣེ་ཁྲིད་ཡོང་གི་ཡོད་རེད། ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་ཛ་མི་ཁ་ལི་ཛ་ཏ་ཡིས། འདི་ལོ་ཕྱི་ཟླ་2་པའི་ནང་ཏཱ་ལི་བན་གྱི་འཐུས་མི་དང་དོ་ཧ་གི་ནང་ཞི་བའི་གྲོས་མཐུན་ལ་མཚན་རྟགས་བཀོད་གནང་ནས། འབྲེལ་ཡོད་ཤོག་ཁག་ཚང་མར་དྲག་སྤྱོད་ཉུང་འཕྲི་བྱེད་དགོས་རྒྱུའི་འབོད་སྐུལ་གནང་ཡོད་པ་རེད། ཡིན་ན་ཡང་ཏཱ་ལི་བན་གྱིས་ཞི་བའི་གྲོས་མཐུན་ལ་རྩིས་མེད་གཏོང་གི་ཡོད་པར། ཏཱ་ལི་བན་ཐོག་གི་དཔྱད་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་འདུག། One is to begin the ཏཱ་ལི་བན་གྱིས་ཨབ་གྷན་གཞུང་དང་གྲོས་མོལ་དངོས་སུ་བྱེད་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱུང་མེད་པས་མ་ཟད། གྲོས་མོལ་མགྱོགས་མྱུར་ཡོང་རྒྱུའི་རྟགས་ཤིག་ཡང་ད་ལྟའི་ཆར་གང་ཡང་ཐོན་གྱི་ཡོད་མ་རེད། ཨབ་གྷན་གྱི་ཞི་བའི་གྲོས་མོལ་དེ་ག་དུས་ཡོང་རྒྱུ་ངེས་གཏན་མེད་པ་ཞིག་ཡིན་ན་ཡང་། གྲོས་མོལ་དེ་ཡོང་རྒྱུའི་རེ་བ་བཟང་པོ་ཡོད་པ་ཞིག་རེད། ཡིན་ན་ཡང་རང་ཉིད་ཀྱི་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོང་གི་འདུག་ཅེ་ན། གྲོས་མོལ་དེ་འགོ་འཛུགས་མ་བྱས་ཀྱི་གོང་ནས། ཨབ་གྷན་ནང་ཡོད་པའི་ཨ་མི་རི་ཀའི་དམག་མི་མང་ཆེ་བ་ས་གནས་ནས་ཁ་བྲལ་ཟིན་རྒྱུ་དེ་ཡིན་པ་དང་། གཡུལ་སར་ཏཱ་ལི་བན་གྱི་དམག་ཤུགས་ཆེ་རུ་ཕྱིན་ཏེ། ཏཱ་ལི་བན་དང་ཨབ་གྷན་གཞུང་གཉིས་གྲོས་མོལ་གཟབ་ནན་ཐོག་བྱ་རྒྱུའི་གོ་སྐབས་འདི་ཙམ་གྱིས་ཆེན་པོ་མེད་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་དེ་ཡོང་གི་འདུག་ཅེས་བརྗོད་ཡོད་འདུག།